ཆམ་པ་ར་ཕོག་གི་འདུག་དེ་འདང་ན་ད་ད་རེས་ཚངས་དབྱངས་གི་ཡིན་གཅིག་མིན་གཅིག་དགོང་ཚོགས་འདིའི་སྟེང་གཅིག་ཡོང་དགོས་ཟེར་རེ་བ་བྱས་ནི་རེད། བསམ་བློ་ཞག་གསུམ་12བཏང་བའི་མཐར་ཁས་ལེན་བྱས་ནི་ཡིན། རྒྱུ་མཚན་གང་ཡིན་ཟེར་ན། ཚང་མས་ཤེས་གསལ་ལྟར་དུ། འཛམ་བུ་གླིང་གི་འཕེལ་ཕྱོགས་ཇེ་ལེགས་ཇེ་རྒྱས་སུ་སོང་བ་དང་བསྟུན་ནས། ཆ་འཕྲིན་ལག་རྩལ་ཕུན་སུམ་ཇེ་ཚོགས་སུ་སོང་བ་དང་བསྟུན་ནས། ང་ཚོའི་རིག་གནས་ཀྱི་ངོས་གཅིག་ཉམས་ཆག་གི་ཕྱོགས་སུ་འགྲོ་གི་ཡོད་ནི་རེད། དེ་ཚང་མས་མཐོང་གསལ་རེད། དེ་ཡིན་ན། ད་གི་ཁྱོད་མགྱོགས་འཕྲིན་ལྟ་བུ་མཉེན་ཆས་གཅིག་འདི་བོད་དང་འབྲེལ་ཡོད་ཀྱི་སྤྱིར་ན་མཉེན་ཆས་དྲུག་གི་ནང་ནས་མཉེན་ཆས་དྲུག་པ་མོ། ཡང་ན་མཉེན་ཆས་དང་པོ་མོ། བྱ་རྐང་ཐང་ཟེར་ནོ། དེ་བ་བཟང་གི་ལས་ནོ་མཉེན་ཆས། དེའི་རིགས་རེད། འོ་དེ་ཡིན་དང་ན་ད་འདི་དར་མ་ཐག་ཏུ་ང་ཚོ་གསར་བཞད་ཆེ་ཟེར་ན་འདྲ། ཨ་གསར་དགའ་ཟེར་ན་འདྲ། ངོ་མ་དང་ཐོག་ལག་སྐྱེས་རྒྱག་རེས་རྐྱང་རྐྱང་གི་ལོ་ཁ་ཤས་ཕྱིན་ནི་རེད། དེའི་སྐབས་སུ་དོ་སྣང་ཅུང་ཙམ་བྱས་པའི་རྗེས་སུ། ཡོན་ཏན་པའི་སྡེ་དང་ཤེས་ཡོན་པའི་སྡེ་གིས་ཆི་ཟེར་གི་ཟེར་ན། ལག་སྐྱེས་ཆི་ཟིག་རྒྱག་གོ་ནི་རེད། བརྒྱབ་ན་ཆི་ཟིག་ཡོང་རྒྱུ་ཡོད་ནི་རེད། རྒྱུ་མཚན་འདི་མོ་བཤད་གི་འདུག་ངས་བཤད་ཐུབ་ནི་ཟིག་མ་རེད། འོ་ད་དེའི་རྗེས་ནས་རིམ་བཞིན་དུ་མཉེན་ཆས་འདི་ལ་བརྟེན་ནས་སྣང་ཚུལ་སྣ་ཚོགས་པ་ཟིག་བྱུང་ནི་རེད། འཛམ་བུ་གླིང་གི་འགྲོ་ཕྱོགས་སྤྱི་སྲོལ་ལྟར་སོང་ན། ཚོང་རྫས་ཀྱི་ཡོ་བྱད་ཅིག་གི་འགྱུར་དགོས་ནོ་འདི་ཡང་ཆོས་ཉིད་རེད། དེ་ཐད་ནས་ང་ཚོ་ཡང་ཟུར་དུ་མེད་པ་གཅིག་རེད། ཡིན་ན་ཡང་གཅིག་ནས་ང་ཚོ་རང་ལ་ཚོང་རྫས་མེད་པ་དང་། དེ་ནས་ཚོང་རྫས་ཉོ་མཁན་གྱི་མི་འགུག་ཐབས་ཀྱི་ཆེད་དུ་འཁྲབ་སྟོན་སྣ་ཚོགས་པ་ཟིག་ཡིན་ནི་རེད། དམིགས་ཡུལ་ཆི་ཟིག་རེད། མྱི་གྲངས་གསོག་རྒྱུ་གི་ཆེད་རེད། དེ་རིང་ནངས་ཀ་ད་རུང་མྱི་གྲངས་གི་དོན་དག་ག་མྱི་མང་ང་ཟིག་སྨྱོ་གོ་ནོ་ཆི་ཆི་ར་རིག་ཡོད་རྒྱུ་རེད། འོ་ལ་མྱི་གྲངས་གི་ཆེད་དུ་ད་འཁྲབ་སྟོན་རྣམ་པ་སྣ་ཚོགས་ཟིག་ཡིན་ནི་རེད། དེ་མི་ཚད་གི་ངས་སྔོན་ཆད་གར་ཆུང་ཟིག་གི་ནང་ནས་བཤད་མྱོང་བ་བཞིན་དུ། ས་འོག་འདམ་གླིང་གི་དོན་དག་དེ་རིང་ར་བཤད་སྲོལ་མེད་ནི་མང་ང་བྱུང་ནི་རེད། འཁྲབ་སྟོན་གི་ཆ་ནས་བཤད་ན། དོ་དགོང་གི་ཚངས་དབྱངས་ར་སྔོན་ཆད་འཁྲབ་སྟོན་པ་གྲགས་ཅན་ཟིག་ཡིན་ནི་ཟེར་གི། ཡིན་ན་ཡང་ལོ་ངོ་དུ་མའི་རྗེས་ནས་ལམ་ནོར་ལྡོག་ཤེས། ལམ་ནོར་ལྡོག་ཤེས་ཟེར་གྱི་ངེས་ཤེས་འདི་མོ་སྐྱེས། ལོག་ལམ་ནས་དྲང་ལམ་མ་ཞུགས། དྲང་ལམ་མ་མུ་མཐུད་དུ་སྐྱོད་རྒྱུ་ཆོད་སེམས་བཞག་ད་འདི་མོ་ཡིན་ནོ་ནང་གི་ད་ཧ་ལམ་ལོག་ལམ་ནས་ལེགས་ལམ་མ་སོང་ནོ་ཚངས་དབྱངས་དང་པོ་ཨེ་ཡིན་བསམ་གི་ཡོད། ཁིར་གི་ང་ངི་ནས་ཡིན་གྱི་ན་ཁས་མང་པོ་བླངས་ཡོད། མ་འོངས་པ་ན་ཁོ་ཚིག་ཐོག་ནས་ཨ་འདུག་གི། ང་བཤད་ནོ་རྐྱང་རྐྱང་གི་གོ་ཆོད་ནི་མ་རེད། ཁྱེད་ཚོ་རྣམ་པ་ཚང་མས་དོ་སྣང་བྱོས། མཉམ་འཇོག་བྱོས། ང་རང་གི་ངོས་ཐད་ནས་ཚངས་དབྱངས་ལོག་ལམ་ནས་ལེགས་ལམ་དུ་སོང་། ལམ་ནོར་ལྡོག་ཤེས་ཐུབ་ནོ་འདི་ངོ་མ་སེམས་གཏིང་ནས་དགའ་གི་ཡོད། དེ་འཕྲོ་ད། སྤྱིར་གི་ཆ་འཕྲིན་གྱི་ལག་རྩལ་དང་ཆ་འཕྲིན་གྱི་ཡོ་བྱད། ཆ་འཕྲིན་གྱི་མཉེན་ཆས་ལ་སོགས་པ་མང་པོ་དར་བའི་སྐབས་སུ། དེ་རིང་ནངས་ཀ་གི་ང་ཚོ་མང་ཚོགས། གཞི་རིམ་མང་ཚོགས། ཆེས་གཞི་རིམ་གྱི་མྱི་ཐམས་ཅད་ཀྱི་འདི་ཤུགས་རྐྱེན་ཆི་མོ་ཟིག་ཐེབས་གོ་ནི། དེ་ཤེས་ཡོན་པའི་སྡེ་ར་ཡོན་ཏན་པའི་སྡེ་གི་ཙི་གེ་ཟིག་རིག་གི་མེད་ནི་ཚོད་རེད། ང་རང་གི་ལྟ་ཚུལ་ཡིན་འདྲ། ད་ལྟའི་བར་དུ་འུ་ཆོའི་མི་རིགས་འདི་མཉེན་ཆས་ཆུང་ཆུང་ཁུར་ཟིག་གི་ར་ཁ་ཕྱོགས་བསྒྱུར་རེ་བུད་འགྱོ་ནི་ཅིག་ཅིག་ཁ་མ་མེད་ནི་ཟིག་ཨེ་ཡིན་ན་འདོད། ཡང་ཕྱོགས་གཞན་ཞིག་ནས་བལྟས་ན། འདིའི་ནང་ན་མྱི་མང་ང་ཟིག་གི་བསམ་གཞིག་དང་ད་ངས་བཤད་ནོ་ལམ་ནོར་ལྡོག་ཤེས། འདི་ཡི་མང་ང་ཟིག་འགྱོ་གོ་གི། འདི་ཡིན་གྱི་ན་ཡང་རེ་བ་གི་ངོས་གཅིག་རེད་བསམ་གི་ཡོད། སྔོན་ཆད་ལས་ན། ལྷ་ས་བཀྲ་ཤིས་ལྟ་བུ་འཁྲབ་མ་མྱོང་། རྫུན་གཏམ་མ་མྱོང་། དྲང་བོ་དྲང་བཞག་གི་དངོས་པོ་བཙོང་མཁན་འདི་མོ་ཡོད་མྱོང་ང་། དེ་རིང་ཡིན་གྱི་ན་ཚངས་དབྱངས་ལྟ་བུ་ལམ་ནོར་ལྡོག་ཤེས་ཡིས། མ་འོངས་པ་ལེགས་ལམ་མ་འགྱོ་རྒྱུ་དམ་བཅའ་བཞག། འདི་ཡིན་འགྱོ་གི་ནི་མྱི་སྐོར་ཟིག་འབྱུང་རྒྱུ་ར་ཁིར་གི་རྗེས་གི་གསར་སྐྱེས་གི་ཐད་གཏོང་བ་ཐམས་ཅད་གོ། ང་རེ་བ་ཆེན་པོ་ཡོད་ཟེར་གྱི། དེ་འཕྲོ་ད། སྤྱིར་གི་འུ་ཆོ་མ་འོངས་པ་ཡིན་ན་ཡང་འདྲ། སྔོན་ཆད་གི་འདས་སོང་བ་ཕྱིར་ལྟ་ཡིན་ནའང་འདྲ། གཙོ་བོ་གང་རེད་ཟེར་ན། མྱི་གྲངས་ལས་སྒོ་མྱི་གྲངས་གི་དོན་དག་རང་གི་མི་རིགས་འདི་གཡོ་ཐབས་གིས་མ་བྱས་ན། མི་རིགས་གཞན་པ་ཟིག་ཁྱེད་ཀྱིས་གཡོ་ཐབས་ཐུབ་ནི་རེད་མ་རེད། རང་གི་མི་རིགས་འདི་མ་ཤེས། དེ་གི་འགྱོ་རྒྱུ་གལ་ཆེ་གི། དེའི་ཕན་ཆད་གི་རྩ་བའི་རྩ་བ་ཟིག་ཡོད་ནོ། རང་གི་ཐོན་རྫས་དགོས་ནི་རེད། ཐད་གཏོང་བ་ཟིག་མཚོན་ན་ཡང་འདྲ། རང་གི་ས་གནས་གི་ཐོན་རྫས་འདི་མོ་རྒྱབ་སྐྱོར་ཡེད་རྒྱུ་ཨར་ཉེ་གི་དེ། འུ་ཆོ་ས་ཐོག་ན་ར་སྔོན་ཆད་དེའི་དཔེ་མེད་ནི་མ་རེད། དཔེར་ན། ནོར་ལྷ་ལྟ་བུ་ཟིག་སྡེ་བ་གི་ནང་ན་ལས་གོ་ནི། ཕྱི་རྒྱལ་གི་མགོ་སེར་ཆོ་གི་ལས་གོ་ནི། འདི་མོ་ཐོན་རྫས། དེའི་རྒྱུ་ཆ་བོད་ན་ཡོད་གི། ལས་མཁན་བོད་ན་ཡོད་གི། བཙོང་མཁན་བོད་ན་ཡོད་གི། མ་འོངས་པ་ན། འུ་ཆོས་རྒྱབ་སྐྱོར་རྒྱག་ན། འདི་མོ་རྒྱབ་ན་འགྲིག་གི་བསམ་གི་ཡོད། ད་ཡོན་ཏན་པའི་སྡེ་ན། དེ་རིང་ནངས་ཁ་ཐམས་ཅད་མཁྱེན་པ་གི་ཚུལ་བཟུང་། རིག་གནས་ཀྱི་བྱ་འགུལ་སྣ་ཚོགས་པ་ཟིག་ཞུགས་ནི་མྱི་མང་ང་ཟིག་འགྱོ་གོ། ཁིར་ཆོ་རྣམ་པ་དང་བཅས་པ། དེ་ཕན་ཆད་གི་འུ་ཆོ་སྔོན་ཆད་དགག་བཞག་གི་ལོ་རབས་ཟིག་དར་ནི་མིན་ནི། འདི་ཐམས་ཅད་ཀྱི་དྲ་ལམ་དང་ཐད་གཏོང་འདིའི་དོ་སྣང་ཡིན་ནོ་མི་འདང་གི་ཟེར་གྱི། མཇུག་མཐར། སྐུ་ཞབས་ཚངས་དབྱངས་ལགས་ཁྱོ་ཤུག་གཉིས་ཀ་དང་བཅས་པས་མ་འོངས་པ་ན་ཐད་གཏོང་ཡག་པོ་ཡེད་ནས། གཞན་ཕན་གི་ལས་ཀ་ལས་ནས། དྲང་བོ་ནས་དྲང་བོ་ལ་མ་འཇོག་ནས་མྱི་སྐོར་གཅིག་ཡོང་རྒྱུ་ང་ཡིད་ཆེས་བརྟན་པོ་ཡོད། ཐུགས་རྗེ་ཆེ།